བཏང་མ་འགྲོ། ཆོས་མངོན་པ་མཛོད། བཏང་མ་འགྲོ། བདག་དང་བདག་གི་རྟག་ཆད་དང་། མེད་དང་མེད་ལ་ཕྱོགས་མཐའ་དང་། རྒྱུ་མིན་ལམ་མིན་དེར་ལྟ་བ། རྒྱུ་མིན་ལམ་མིན་དེར་ལྟ་བ་གར་ས། བདག་དང་བདག་གི་རྟག་ཆད་དང་། མེད་དང་མེད་ལ་ཕྱོགས་མཐའ་དང་། རྒྱུ་མིན་ལམ་མིན་དེར་ལྟ་བ། བདག་དང་བདག་གི་རྟག་ཆད་དང་། བདག་དང་བདག་གི་རྟག་ཆད་དང་། མེད་དང་མེད་ལ་ལྟ་བ་དང་མ་ལས། རྒྱུ་མིན་ལམ་མིན་དེར་ལྟ་བ། དེ་ལྟར་ལྟ་བ་ལྔ་ཡིན་ནོ། དེ་ལྟར་ལྟ་བ་ལྔ་ཡིན་ནོ། འོ་ད་མ་ཡིན་པར་ཐལ། ད་ནི་བསྟན་བྱ་དེ་ངོས་བཟུང་ཡོད། རྟགས་མ་གྲུབ། ཨ་ནི་ལྟ་བ་ལྔ་པོའི་རང་བཞིན་བསྟན་གྱི་ཡོད་རེད། ལྟ་བ་ལྔ་པོ་རང་བཞིན་བསྟན་པ་མ་ཡིན་པར་ཐལ། ལྟ་བ་ལྔ་པོ་རང་བཞིན་བསྟན་པ་མ་ཡིན་པར་ཐལ། ད་ལྟ་བ་ལྔ་པོ་རང་བཞིན་དང་། ཨ་ནི་ལྔ་པ་ནི་ཀུན་འབྱུང་ཐོག་མ་མེད་པའི་རྒྱུ་མཚན་བཞག་ལ། དེ་ལ་རྩ་བ་ཁ་ཁ་ཡོད་རོ། ཁ་ཡོད་རེད། འདི་འོག་གི་རྩ་བ་དེ་ངོས་བཟུང་ཡོད། དེ་འོག་གི་རྩ་བ། ཀུན་འབྱུང་ཐོག་མ་མེད་པའི་རྩ་བ་དེ་ངོས་བཟུང་ཡོད། ལྔ་པ་ཀུན་འབྱུང་ཐོག་མ་མེད་པའི་རྩ་བ། ག་རེ་ཡང་། བདག་དང་བདག་གི་རྟག་ཆད་དང་། མེད་དང་མེད་ལ་དང་། རྒྱུ་མིན་ལམ་མིན་དེ་ལྟར་ལྟ་བ་ལྔ་ཡིན་ནོ། དབང་ཕྱུག་སོགས་ཀྱིས་མངོན་ཞེན་པ། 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 རྟག་དང་ཕྱིན་ཅི་ལོག་པ་ཡིས། རྟག་དང་ཕྱིན་ཅི་ལོག་པ་ཡིས། རབ་ཏུ་བྱེད་པ་དེ་ཡི་ཕྱིར། ག་རེ་ཟེར། སྡུག་བསྔལ་ལ། སྡུག་བསྔལ་མཐོང་བས་སྤང་བྱ་ཉིད། སྡུག་བསྔལ་མཐོང་བས་སྤང་བྱ་ཉིད་ཟེར་བ་མ་ཡིན་པར་ཐལ། ད་དང་པོ་དང་པོ་ནི། ལྟ་བ་ལྔ་པོའི་རང་བཞིན་བསྟན་པ་མ་ཡིན་པར་ཐལ། ལྟ་བ་ལྔ་པོའི་རང་བཞིན་དེ་མ་ཡིན་པར་ལྟ་བ་ལྔ་རེ་རེ་བཞིན་བཞག་ནས་རང་བཞིན་དེ་ནི་ངོས་བཟུང་ཡོད། རྟགས་མ་གྲུབ། ད་ལྟ་བ་ལྔ་དེ་འཇིག་ལྟ་མཐར། ལྟ་བ་ལྔ་ལྟ་ཞིག་དང་དེའི་སྔོན་ལ་དང་པོ་དེ་ལྟ་བ་ཞིག་ལྟ་བ་ལྔ་ཡོད་པ་ལྟ་བ་དེ་ཡོད་ལ་གསུངས་ཡོད། ལ། ལྟ་བ་གི་ངོ་བོ། ལྟ་བ་གི་ངོ་བོ་ཨེ། ལྟ་བ་གི་ངོ་བོ་ག་རེ་རེད་ད། ད་ལྟ་བ་གི་ངོ་བོ་དེ་ད་གཞུང་ནང་ལ་མི་འདུག་ཨ། ད་ལྟ་བ་གི་ངོ་བོ་དེ་ཕྱིན་ཅི་ལོག་ཏུ་ལྟ་བ་དེ་ག་རང་ཡིན་ཟེར། ཕྱིན་ཅི་ལོག་ཏུ་ལྟ་བ། འོ། རེད། འདི་ལ་ད་མ་ལྟ་བ་རེ་རེ་བཞིན་ངོས་བཟུང་ཡོད་ཕྱིར། རྟགས་མ་གྲུབ། འོ་དེ་ནས་འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། འཇིག་ལྟ་ལྟ་བ། འཇིག་ལྟ་མཐར་ལྟ་ལོག་ལྟ། ལྟ་བ་མཆོག་འཛིན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མ་ཡིན་པར་ཐལ། ད་ལྟ་རང་ངོ་རེ་རེ་བཞིན་ཡང་ངོ་བོ་དེ་ངོས་བཟུང་ཡོད་ཕྱིར། རྟགས་མ་གྲུབ། ད་འཇིག་ལྟ་ཟེར་དེ་ཨ་ནི་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་བདག་དང་བདག་གིར་ལྟ་བ། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་བདག་དང་བདག་གིར་ལྟ་བ། ཨ་ལགས། དེ་ནས་གཉིས་པ། དེ་ནས་གཉིས་པ་ག་རེ་ཟེར། མཐར་ལྟ་གི། བདག་ཏུ་གཟུང་བྱ་དེ་ཉིད་ལ་ཨ་ནི་རྟག་པའམ་ཆད་པར་ལྟ་བ་དེ་མཐར་ལྟ་ཟེར་བ། དེ་ནས་སྡུག་བདེན་སོགས། སྡུག་བདེན་སོགས་དེ་ནས་ཡོད་པ་ལ་མེད་པར་ལྟ་བ་དེ་ལོག་ལྟ་དང་། ཨ་ནི་ཉེར་ལེན་གྱི་ཕུང་པོ་ལ་མཆོག་དང་གཙོ་བོ་ཉིད་དུ་འཛིན་པ་དེ་ལྟ་བ་མཆོག་འཛིན། དེ་ནས་དབང་ཕྱུག་སོགས་རྒྱུ་མ་ཡིན་པ་ལ་རྒྱུར་ལྟ་བ་དང་། ཨ་ནི་མཐོ་རིས་དང་ཐར་ལམ་མ་ཡིན་པ་ལ་དེར་ལྟ་བ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མ་ཡིན་པར་ཐལ། ད་གཉིས་པ་དེ། ལྔ་པ་ཀུན་འབྱུང་ཐོག་མ་མེད་པའི་རྒྱུ་མཚན་དེ་ངོས་བཟུང་མེད་པས། རྟགས་མ་གྲུབ། ད་གིན་རྩ་བ་ལ་བསྟན་པ་ནང་བཞིན་དབང་ཕྱུག་སོགས་ཀྱིས་མངོན་ཞེན་པ། རྟག་དང་ཕྱིན་ཅི་ལོག་པ་ཡིས། རབ་ཏུ་བྱེད་པ་དེ་ཡི་ཕྱིར། སྡུག་བསྔལ་མཐོང་བས་སྤང་བྱ་ཉིད། ཨ་ནི་ད་ལྟ་ལྔ་པ་ཟེར་དེ་ཕལ་ཆེར་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ཡིན་ས་རེད་མ་རེད། ད་དེ་ཨ་ནི་ད་ཁ་ཤས་ཀྱིས་ཟེར་ན། ཁ་ཅིག་གིས་ཟེར་ན་ཨ་ནི་ཀུན་འབྱུང་མཐོང་སྤང་བཞག་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། དེ་ནི་ཀུན་འབྱུང་མཐོང་སྤང་མ་ཡིན་པར་དེ་ནི་རང་ལུགས་ཀྱི་སྡུག་བསྔལ་མཐོང་བས་སྤང་བྱ་ཉིད། སྡུག་བསྔལ་མཐོང་སྤང་བཞག་དགོས་ཀྱི་ཡོད་རེད། ད་དེ་ཨ་ནི་རྟགས་སྦྱོར་དེ་ག་རེ་ཟེར། དབང་ཕྱུག་སོགས་རྒྱུར་ཞེན་པ་དེ་ནི་ཆོས་ཅན། དབང་ཕྱུག་སོགས་རྒྱུར་ཞེན་པ་དེ་ནི་ཆོས་ཅན། སྡུག་བསྔལ་མཐོང་བས་སྤང་བྱ་ཉིད་ཡིན་ཏེ། རྟག་པ་དང་། རྟག་པ་དང་བདག་ཏུ་ཕྱིན་ཅི་ལོག་པའི་སྒོ་ནས་རབ་ཏུ་ཞུགས་པས་སྡུག་བསྔལ་མཐོང་བས་སྤང་བྱ་ཡིན་པ་གང་ཞིག་རྩ་བ་དེ་ལས་བྱུང་བའི་རྒྱུར་འཛིན་པ་ཡང་ཨ་ནི་སྡུག་བསྔལ་མཐོང་བས་སྤོང་བའི་ཕྱིར་རོ། ད་མ་ཡིན་པར་ཐལ་ཟེར་འདི་ལ་ནི་དང་པོ། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ད་ལྟ་བདག་གིར་ལྟ་བ་ཟེར་དེ་བཞག་པ་མ་རེད། འཇིག་ལྟ། འཇིག་ལྟ་ཟེར་འདི་སོང་། ལགས་སོ། ད་དེ་འོག་ལ་སོ་ཡང་དོན་དེ་ངོས་བཟུང་ཡོད། ད་དོན་དེ་ག་རང་རེད་བ། ད་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་དམིགས་ནས་དེ་ནི་བདག་ཏུ་ལྟ་བ་དང་ཨ་ནི་བདག་གིར་ཞེན་པ་དེ་འཇིག་ལྟ་ཟེར་འདི་ལ། ད་འདི་ནང་ཕན་ཚུན་འོག་ལ་སོ་དེ་ནི་ལྟ་བ་ལྔ་པོ་ནང་ཕན་ཚུན་དེ་ནི་ཡ་ག་བ་ཡང་གཞི་དོན་འདི་ཡ་ངོས་བཟུང་མི་དགོས་ཤིང་། ལྟ་བ་ལྔ་པོ་ནང་ཕན་ཚུན། ད་ལྟ་བ་ལྔ་དེ་ལ་ནང་ཕན་ཚུན་ཟེར་ན་ཡང་རེད། ཨ་ནི་སྤྱི་ལྡོག་ནས་གཞི་མཐུན་ཡོད་རེད། སྤྱི་ལྡོག་ནས་སྤྱི་དང་། སྤྱི་ལྡོག་ནས་སྤྱི་དང་སྒྲ་ཡངས་པའི་སྒོ་ནས་གཞི་མཐུན་ཡོད་རེད། སྒྲ་དོག་པའི་སྒོ་ནས་དཔེར་ན་ལྟ་བ་ལྔ་པོ། ཨ་ནི་ལྟ་བ་ལྔ་ཡི་ནང་། ཕན་ཚུན་ལྔ་ཀ་མ་རེད་ད། ཕན་ཚུན་གང་ལྟར་རེ་རེ་གཅིག་དང་གཅིག་ལ་ཕན་ཚུན་མེད་པ་ད་དེ་གང་ལྟར། ད་སྤྱི་དང་འཇིག་ལྟ་དང་ལོག་ལྟ་གཞི་མཐུན་ཡོད་རེད་ཡོད་མ་རེད་ཟེར་ན་ཡོད་ཆོག་གི་རེད། ལྟ་བ་ལྔ་འདི་ལྟ་སུ་ལྟ་བ་ལྔ་ཡི་ནང་ནས། དཔེར་ན་ལྟ་བ་ལྔ་ཡི་ནང་ཚན་གྱི། འཇིག་ལྟ་དང་། ཨ་ནི་ལྟ་བ་ཕྱོགས་མཐུན་འདྲ་བ་བཞག་ཟེར་ན་དེ་ལ་འདི་འདྲ་བ་ངས་བྱེད་དོན་ཡོད་རེད་ཡོད་མ་ཟེར་གི་འདི་རེད་ལ། ལྟ་བ་ལྔ་ཡི་ནང་ཚན་གྱི་ལ་ཡོད་རེད་བ། ལྟ་བ་ལྔ་ཡི་ནང་ཚན་གྱི་དེ་ནས་ནང་ཕན་ཚུན་གཞི་མཐུན་ཡོད་ས་མ་རེད། ད་མ་ཡིན་པར་ཐལ་ཟེར་ནི། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་བདག་དང་བདག་གིར་ལྟ་བ་ཟེར་དུས་སྐབས་སུ། འོ་ལགས་སོ། ད་དེ་ལ་བརྟེན་ནས་ཨ་ནི། དེ་འདྲ་ཡིན་ན་དེ་ནི་གཞན་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ཟེར་ཡ། དེ་ལ་གཞན་རྒྱུད་ཀྱི་ཕུང་པོ་ལ་དམིགས་ནས། འོ་ལགས་སོ། འཇིག་ལྟ་སྐྱེ་ཡ་ཞིག་མེད་ཨ། གཞན་གྱི་ཕུང་པོ་ལ་དམིགས་ནས། འཇིག་ལྟ་སྐྱེ་ཡ་མེད་ཨ་ད། འོ་དེ་འཇིག་ལྟ་སྐྱེ་ཡ་ཡོད་མ་རེད། གཞན་གྱི་ཕུང་པོ་ལ་དམིགས་ནས་འཇིག་ལྟ་སྐྱེ་ཡ་མེད་ཨ་ད་ལས། ཡོད་མ་རེད་ཡོད་མ་རེད། ཡོད་མ་རེད། འདི་ཐེག་པ་གོང་མ་རེད། ད་ལྟ་ཐེག་པ་འོག་མ་ལ་ཡོད་མ་རེད། ཐེག་པ་འོག་མ་ལ་མེད། འདི་འདྲའི་ཨ་ནི་གང་ཨ་ནི་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས། འོ་ལགས་སོ། གཞན་རྒྱུད་ཕུང་པོ་ལ་དམིགས་ནས་ཡ། ད་ལྟ་བདག་གིར་ལྟ་བ་དེ། འོ་ལགས་སོ། ཡ་ཐེག་པ་གོང་མ་བཞག་པ་ཡིན་པར་ཐལ། རེད། ཞེས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ཟེར་དུས་སྐབས་སུ་གཞན་གྱི་ཕུང་པོ་དེ་ཆོས་ཅན། ཉེར་ལེན་གྱི་ཕུང་པོ་མ་ཡིན་པར་ཐལ། གཞན་གྱི་ཕུང་པོ་དེ་ཉེར་ལེན་གྱི་ཕུང་པོ་དེ་རེད། ཉེར་ལེན་གྱི་ཕུང་པོ་རེད། རེད། ཉེར་ལེན་གྱི་ཕུང་པོ་ལ་དམིགས་ཟེར་དུས་སྐབས་སུ་ཉེར་ལེན་གྱི་ཕུང་པོ་བཞག་ནས། འདི་དང་གང་ལྟར་དོན་འདི་ཚང་ཡོད་ཕྱིར། ད་ལྟ་ཨ་ནི་བདག་དང་བདག་གིར་ལྟ་བ་ཟེར་བ་དེ་ཚང་གི་མི་འདུག་ད་ལྟ་བདག་གིར་ལྟ་བ་ཡིན་ན་གཞན་གྱི་ཕུང་པོ་ལ་དམིགས་ན་ཟེར་བ་སོགས་ཨ་ནི་ཁྱེད་རང་འདི་ཨ་ནི་ཕ་ཨ་ནི་གཞན་གྱི་ཕུང་པོ་འདི་ཨ་ནི་འོ་ལགས་སོ་ཡ་ཁྱེད་རང་ཡིན་དགོས་པ་ཟིན་པ་དང་། གཞན་གྱི་ཕུང་པོ་དེ་དཔེར་ན་ཁྱོད་རང་གི་ཕུང་པོ་དེ་ང་གི་ཨ་ནི་གང་ཟག་ག་འདྲ་ཅིག་ཡིན་ན་འདི་ངའི་ཕུང་པོ་རེད་ཟེར་ཏེ་འཛིན་གི་མ་རེད་བ། འོ་ད་ལྟ་འདི་དགོས་རེད། ད་ལྟ་འདི་མི་དགོས་པ་དག་ལ་ད་ཉེར་ལེན་ཕུང་པོ་ལ་དམིགས་པ་ཡིན་པ་གང་ཞེས་མཚུངས་པའི་ཕྱིར། འོ་ཉེར་ལེན་ཁྱོད་རང་གི་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས། ཨ་ནི་དེ་ཨ་ནི་ང་ཡིན་པ་དང་ངའི་ཡིན་པ་འཛིན་དགོས་རེད་བ། དེ་འཛིན་གི་མ་རེད་ལ། ལ། ལ་དེ་སོགས་ལ་ས་ཉེར་ལེན་ཕུང་པོ་བཞག་ན་འགྲིག་གི་མི་འདུག་རྟགས་མ་གྲུབ། ཨ་ཅི་ཨ། རྟགས་མ་གྲུབ། ཉེར་ལེན་ཕུང་པོ་ཡིན་ན་རང་གི་ཕུང་པོ་ཡོད་ཤག་དེ་ཅི་ཕྱིར། དེ་ཁྱབ་ཡོད་མ་རེད། དེ་ལ་ཁྱབ་པ་ཡོད་མ་རེད། དེ་ཅི་ཕྱིར། བྱས་ཙང་ནི་རང་གི་ཕུང་པོ་དེ་བཞག་མི་འདུག་ལ། རྟགས་མ་གྲུབ། ཕྱི་མ་ཡོད་ར། བདག་དང་བདག་གིར་ལྟ་བ། བྱས་ཙང་རང་གི་ཕུང་པོ་ལ་དམིགས་ནས་ད་ལྟ་བདག་གིར་ལྟ་བ་ཞེ་ན། དེ་ཡག་པོ་འདུག་བདེ་པོ་འདུག་ལ། བདེ་པོ་ཨེ། བདེ་པོ་གི་སྐད་ཆ་མ་རེད་ད་དེ། བདེ་པོ་སྐད་ཆ་མ་རེད། ཁྱེད་རང་ཡིན་ན་ཨ་ནི་གཞན་གྱི་ཕུང་པོ་ལ་དམིགས་ནས་ཟེར་ཡ་ད་ལྟ་བདག་གིར་ལྟ་བ་ཡང་ཡོད་ཆོག་པའི་ཕྱིར། རྟགས་མ་གྲུབ། དེ་ཡོད་མ་རེད་ལ་རེད། ལུགས་དེ་ལ་ཡོད་མ་རེད། ཡོད་མ་རེད་ཡོད། ལུགས་དེ་ལ་སྐད་ཆ་མ་རེད། ཁྱོད་རང་ཡོད་མ་རེད་ཡོད་མ་རེད། དོན་ལ་བསམ་བློ་བཏང་ན་ཡོད་མ་རེད། ཁྱོད་རང་གི་ཕུང་པོ་ལ་དམིགས་ནས་དེ་ངའི་རེད་ཟེར་ག་བ་འཛིན་གི་རེད། དེ་འདྲ་འཛིན་མཁན་སུ་ཡོད་རེད། ཡོད་མ་རེད། བྱས་ཙང་ངས་ལབ་སོང་དེ་ནི་ཁྱེད་རང་གིས་གཞན་པ་གི་ཕུང་པོ་ལ་དམིགས་ནས། འདི་ང་རེད་ད་ང་ཡི་རེད་ལབ་དེ་ཁྱེད་རང་ཡིན་མི་དགོས་འོས་ཆེ་ལ་དེ་འདི་རེད། ཅེ་ང་དང་ང་ཡི་ཟེར་ན་ག་ལ། བྱས་ཙང་ད་ང་དང་ང་ཡི་ཟེར་ཁོ་རང་ཁོ་རང་ཡང་འཛིན་དེ་ཡོད་ལ་སྐད་ཆ་འདི་རེད། དེ་ཁོ་རང་ཁོ་རང་རེད་མ་གཏོགས་ང་ང་མ་རེད་བ། བྱས་ཙང་ཁོ་ཨ་ནི་ང་དང་ང་ཡིར་འཛིན་པ་མ་རེད་བ། ཁྱོད་དང་ཁྱོད་ཀྱིར་འཛིན་པ་རེད་མ་གཏོགས་ང་དང་ང་ཡིར་འཛིན་པ་རེད་མི་འདུག་ཁྱོད་ཀྱི་ཕུང་པོ་ལ་དམིགས་ནས་ཁྱོད་འཛིན་གྱི་རེད་མ་གཏོགས་ཁྱོད་ཀྱི་ཕུང་པོ་ལ་དམིགས་ནས་ང་འཛིན་གྱི་མ་རེད་བ། ད་འགྲིག་ད་ཉེར་ལེན་ཕུང་པོ་ལ་དམིགས་ནས་ཨ་ནི་མཆོག་ཏུ་འཛིན་པ་དེ་ཆོས་ཅན། འོ་ལགས་སོ་ཡ། ཁྱོད་ཇི་ལྟར་ཡིན་ད། ཅིའི་ཕྱིར། ཡིན་ཏེ། དེ་དག་ག་རེ་བ། འོ་ཡ། ད་ཉེར་ལེན་ཕུང་པོ་ལ། ལྟ་བ་མཆོག་འཛིན་ལ་ལྟ་བ་མཆོག་འཛིན། ཉེར་ལེན་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པ་དེ་ཆོས་ཅན། ཡ། ཉེར་ལེན་ཕུང་པོ་ལ་དམིགས་ནས་ད་ལྟ་རང་གི་ལྟ་བ་མ་ཐག་མ་ཡིན་པར་འདོད། རེད་མ། བདག་དང་བདག་གིར་ལྟ་བ་མ་ཡིན། བདག་དང་བདག་གིར་ལྟ་བ་མ་ཡིན་ཏེ། ལ། ད་ཉེར་ལེན་གྱི་ཕུང་པོ་དེ། དཔེ་ཡག་ཤོས་རེད་མཆོག་རེད་ཟེར་ནས་དེ་ཙམ་འཛིན་གྱི་ཡོད་རེད་མ་གཏོགས་དེ་ང་ཡི་རེད་ཟེར་ནས་དེ་འདྲ་འཛིན་གྱི་ཡོད་མ་རེད་བ་ད་ལྟ། ཨོ་ཡ། དཔེ་ཡག་ཤོས་རེད་ཡག་པོ་འདུག་ད་ཅི་ཨ་ནི་དེ་ར་བ་དེ་ཤོད་དེ་ལ་བརྟེན་ནས་ཡ་ང་དང་ང་ཡི་འཛིན་པ་མེད། དེ་ལ་བརྟེན་ནས། དེ་ལ་བརྟེན་ནས་ཕྱིས་སུ་ཡོད་སྐྱེ་ཆོག་གི་རེད། མཆོག་ཏུ་འཛིན་པའི་ཚེ། ལགས་སོ། ཉེར་ལེན་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཚེ་ཨ་ནི་འོ་ལགས་སོ་ལ་ད་འོ་ལགས་སོ། སོ་སོའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པ་ཡིན་ན་ཁོ་རང་ཨ་ནི་དེ་དེ་རང་གི་ངང་གིས་འོ་ལགས་སོ། ཨ་ནི་ཡ་ང་དང་ང་ཡི་འཛིན་པ་ལ་ཡོད་ཞིག་མཉམ་དུ་ཡོད་ཆོག་གི། ཡོད་ར། ཡོད་པ་འདོད། ད་འདི་ཨ་ནི་མཆོག་ཏུ་འཛིན་པ་ཡོད་ན། ཨ་ནི་ང་དང་ང་ཡི་འཛིན་པ་ཡོད་ཁྱད་ཅིག་ང་དང་ང་ཡི་འཛིན་པ་ཡོད་རེད། ཁྱབ་པའི་ཕྱིར། ཁྱབ་པའི་ཕྱིར་ལ་རེད། ཁྱབ་ཁྱབ་ཁྱབ་པ་འདོད། མཆོག་ཏུ་འཛིན་པ་ཡོད་ན་ང་དང་ང་ཡི་འཛིན་པ་ཡོད་པའི་ཕྱིར་ཁྱབ་པའི་ཕྱིར། མཆོག་ཏུ་འཛིན་པ་འདི་ཡོད་ན་ང་དང་ང་ཡི་འཛིན་པ་ཡོད་པས་ཁྱབ་པའི་ཕྱིར། ཨོ་ཉེར་ལེན་ཕུང་པོ་ལ་དམིགས་ནས། བློ་ལྡན་ཤེས་རབ། བློ་ལྡན་ཤེས་རབ།